འོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་གྱིན་པ་དེ་ག་རེ་ཟེར་དུས་ཙམ་པ་ད། ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་བར་ལ་ཐད་ཀར་གྱི་གྲོས་མོལ་ཐེངས་གསུམ་པ་དེ་བྱུང་ཡོད་པའི་གི་གནས་ཚུལ་ཐོན་དུ་ཡོད་རེད་བ། དེ་ཡིན་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་ཐོན་དུ་ཤག་དེ་ཡིན་ཙམ་པ་ངས་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ད་ལྟ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་དེ་ཇེ་ཆེ་གི་ཐོག་ནས་འགྲོ་བཞིན་པ་གི་དེ་འདྲ་གི་གནས་སྟངས་ཀྱི་འོག་ནས་ཁོ་གཉིས་བར་ལ་ད་ཐད་ཀར་གྱི་གྲོས་མོལ་ཐེངས་གསུམ་པ་དེ་ཚོགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད། དེ་འདྲ་ཡིན་ན་ཕྱི་ཟླ་7པའི་གི་ཚེས་པ་23ཉིན་མོ་ཁ་རྩང་རེད་བ། དེ་ལ་ཨ་ནི་ཚོགས་ས་དེ་འདྲ་ཡིན་ན་ཊར་ཀི་གི་གྲོང་ཁྱེར་ཨིས་ཏན་བུལ་ལབ་ཡ་དེའི་ནང་ལོགས་ལ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་རེས་ཁོ་གཉིས་ཀྱི་ཚོགས་འདུ་འདི་གི་ཁྲོད་ནས་ད་དམིགས་བསལ་གྱི་དུས་ཚོད་དེ་ག་ཚོད་ཙམ་ཅིག་ཚོགས་འདུག་ཟེར་དུས་ཙམ་པ། ད་གསར་འགྱུར་ཆེ་ཁག་ནང་བལྟ་བ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་གྲོས་མོལ་ཚོགས་རྒྱུ་དེ་འདྲ་ཡིན་ན་སྐར་མ་40ལྷག་ཙམ་ཅིག་ཚོགས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་ཆུ་ཚོད་1ཙམ་ཡང་ཚོགས་མེད་པ་དེ་འདྲའི་གནས་ཚུལ་རེད། སྔོན་མ་དེ་ཐེངས་གཉིས་འདྲ་ཡིན་ན་ཆུ་ཚོད་རེ་རེ་ཙམ་ཚོགས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དུས་ཚོད་ཀྱི་ཆ་ནས་ད་རེས་དེ་ནི་མི་འདྲ་བ་གི་གནས་ཚུལ་ཅིག་ཆགས་བསྡད་པའི་གི་དེ་འདྲ་རེད་དེ་ཤག་དེ་ནས་ད་རེས་ཁོ་གཉིས་ཀྱི་ཚོགས་རྒྱུ་དེ་འདྲ་ཡིན་ན་ད་ཐེངས་མ་གསུམ་པ་ཡིན་པ་བཅས། ཨ་ནི་ཐེངས་མ་གསུམ་པ་གི་འདི་ལ་དམིགས་བསལ་གྱི་ད་དེ་སྔོན་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་རེས་ཀྱི་ཚོགས་འདུ་འདི་གི་ཐོག་ལ་དམིགས་བསལ་གྱི་ཁོ་རང་དང་ཝ་ལ་དི་མིར་ཕུ་ཊིན་གཉིས་ཐད་ཀར་གདོང་དང་གདོང་གཏུགས་ནས་ཚོགས་རྒྱུ་གི་དམིགས་བསལ་གྱི་འབོད་སྐུལ་ཟེར་ན་མི་འདུག་ཁོ་རང་གི་སྐུལ་མ་དེ་འདྲ་བཏང་ཡོད་པ་རེད་དེ། ཡིན་པ་ཡིན་ནའི་དེ་དངོས་སུ་བྱུང་མེད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཙམ་པ་ད་ད་རེས་ཕི་ནང་ལ་དམིགས་བསལ་གྱི་ཅི་ཟེར་གི་རེད་གོ། ད་ཅིག་ཐུག་འཕྲད་བྱེད་པའི་སྐབས་སུ་ལ་ད་རྒྱལ་ཁབ་གཉིས་ཀྱི་དམིགས་བསལ་གྱི་སྐུ་ཚབ་ཡོད་རེད་བ། སྐུ་ཚབ་ཡོད་དུས་ཨ་ནི་སྐུ་ཚབ་ནང་ལོགས་ནས་ད་སྣེ་ཁྲིད་མཁན་དེ་གཉིས་ཡིན་ན་ཨ་ནི་སྔོན་མ་ནང་བཞིན་གྱི་རང་འཇགས་དེ་འདྲ་ཅིག་རེད་དེ་ཤག་དཔེར་ན་ཆ་བཞག་ན་ར་ཤི་ཡ་གི་ད་ལྟ་གི་སྐུ་ཚབ་སྣེ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ཝ་ལ་ཌི་མི་ཡ་མེ་ཌི་སི་ཀི་ལབ་ཡ་ཅིག་འདུག་བ། དེ་རེད་ཤག་ཨ་ནི་ཡུ་ཁུ་རེན་གྱི་ཡིན་ན་དམིགས་བསལ་ཁོ་བདེ་སྲུང་བློན་ཆེན་ཡིན་བསམ་ཤོག་ད་ལྟ་གི་མི་མགོ་རིལ་ཅིག་ཡོད་རེད་དམག་མི། འོ་དེ་ཡིན་པ་རེད་བ། ཁོ་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་སྐུ་ཚབ་ཚོ་ཐུག་ཡོད་པ་རེད་ཟེར་གི་རེད་བ། དེ་འདྲ་གི་གནས་སྟངས་རེད་དེ་ཤག་ཁོ་གཉིས་འདྲ་ཡིན་ན་སྔོན་མ་ཐེངས་མ་གཉིས་ཁོ་གཉིས་བར་ལ་ཐད་ཀར་གྲོས་མོལ་ཚོགས་ཚར་བ། དེ་སྐབས་སུ་ཡིན་ན་ཁོ་གཉིས་དམིགས་བསལ་གྱི་སྣེ་ཁྲིད་མཁན་རེད་དེ་ཡོད་རེད། ཨ་ནི་ད་རེས་དེ་འདྲ་ཡིན་ན་ཁོ་རང་གཉིས་རང་འཇགས་ཨ་ནི་ཁོ་རང་ཚོ་གི་སྐུ་ཚབ་སྣེ་ཁྲིད་མཁན་དེ་གཉིས་རེད་དེ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ད་འོ་ན་ད་རེས་ཁོ་གཉིས་བར་ལ་དམིགས་བསལ་གྱི་ཐད་ཀར་གྱི་གྲོས་མོལ་ཐེངས་གསུམ་པ་དེ་ཚོགས་ནས་དེའི་གི་ད་ཅིག་ལེགས་གྲུབ་འདྲ་ག་རེ་བྱུང་འདུག་ཟེར་དུས་ཙམ་པ། ལེགས་གྲུབ་དང་པོ་དེ་འདྲ་ཡིན་ན་ད་སྔོན་མ་བྱུང་བསྡད་པ་ནང་བཞིན་གྱི་ཁོ་གཉིས་བར་ལ་དམིགས་བསལ་གྱི་དམག་མི་བཙོན་པ་དེ་ཚོ་ཕར་ཚུར་བརྗེ་པོ་རྒྱག་རྒྱུ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་དེ་ཤག་དཔེར་ན་ཆ་བཞག་ན་དམག་མི་1200རེ་ཕར་ཚུར་གློད་རེས་བྱེད་རྒྱུ་དང་། དེ་བཞིན་གྱི་ཨ་ནི་དམག་མི་མང་པོ་ཅིག་ད་ཤི་བསྡད་པའི་གི་དེ་ཚོ་གི་རོ་དེ་ད་རུང་རྒྱལ་ཁབ་སོ་སོ་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་ཙམ་པ་དེ་ཚོ་བརྗེ་རྒྱུ། དཔེར་ན་ཆ་བཞག་ན་དམག་མི་གི་རོ་3000ལྷག་ཙམ་ཅིག་ཕར་ཚུར་བརྗེ་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ལ་ད་རེས་ཀྱི་དམིགས་བསལ་གྱི་ཁོ་གཉིས་བར་ལ་ལྷན་ཚོགས་ཅི་ཟེར་གི་རེད་གོ། གྲོས་མོལ་ཐེངས་གསུམ་པ་ཐད་ཀར་ཚོགས་པའི་ནང་ལོགས་ནས་སྔོན་མ་མ་བྱུང་བ་གི་གནས་ཚུལ་ཅིག་ག་རེ་བྱུང་ཐུབ་འདུག་ཟེར་དུས་ཙམ་པ། ད་ད་རེས་ཁོ་གཉིས་བར་ལ་ཕར་ཚུར་མི་བཙོན་པ་དེ་ཚོ་ད་དམག་མི་རེད་ནི་རེད་བ། དམག་མི་དེ་ཚོ་ཕར་ཚུར་གློད་རྒྱུ་ཙམ་མ་ཡིན་པ། ཨ་ནི་ཁོ་གཉིས་ཀྱི་མི་སེར་མང་པོ་ཡིན་ན་རྒྱལ་ཁབ་གཉིས་ཀ་གི་ཐོག་ལ་བཙན་བཟུང་བྱས་ཏེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཙམ་པ་ད་ད་རེས་ཀྱི་ཁོ་གཉིས་བར་གྱི་ཕར་ཚུར་མི་གློད་རེས་ཀྱི་ནང་ལོགས་ལ་དམིགས་བསལ་གྱི་དམག་མི་ཙམ་མ་ཡིན་པ་མི་སེར་དེ་ཚོ་ཡི་ཕར་ཚུར་གློད་རེས་བྱེད་རྒྱུ་གི་དེ་འདྲ་གི་མོས་མཐུན་ཞུས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ད་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དམིགས་བསལ་གྱི་མོས་མཐུན་གསར་པ་འདྲ་ཅིག་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་བསྡད་ཀྱི་འདུག་ད་དེ་རེད་མ་གཏོགས་པའི་གི་ཨ་ནི་གཞན་པ་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་འོང་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཡང་ཕན་ནུས་ལྡན་པའི་གི་མཇུག་འབྲས་ཟེར་ན་གང་ཡང་ཅིག་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ད་དེ་དང་མཉམ་དུ་ཁོ་གཉིས་ད་རེས་ཀྱི་ལྷན་ཚོགས་འདི་གི་ཁྲོད་ནས་ཨ་ནི་ཅི་ཟེར་གི་རེད་གོ། ཁོ་གཉིས་བར་ལ་དམིགས་བསལ་གྱི་འགལ་ཟླ་ཡང་ན་མོས་མཐུན་བྱུང་མ་ཐུབ་པ་གི་གནད་དོན་ག་རེ་ག་རེ་འདུག་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ར་ཤི་ཡ་གི་ངོས་ནས་བཤད་རྒྱུ་དེ་ཅི་རེད་འདུག་ཟེར་དུས་ཙམ་པ། ད་ཁོ་རང་གཉིས་བར་ལ་མེ་འཕེན་མཚམས་འཇོག་དེ་ཉི་མ་གཅིག་ཟེར་དུས་ཆུ་ཚོད་24རེད་ནི་རེད་བ། དེ་མིན་ན་ཡང་ན་ཆུ་ཚོད་48ལོ་དེ་ཉི་མ་གཉིས་རེད་བ། ད་དེ་འདྲའི་གི་དུས་ཚོད་ཐུང་ཐུང་ནང་ལོགས་ལ་ཨ་ནི་ཁོ་གཉིས་བར་ལ་མེ་འཕེན་མཚམས་འཇོག་བྱེད་དགོས་རྒྱུ་ལ་ཨ་ནི་གལ་ཆེན་པོ་ཡིན་ཚུལ་ར་ཤི་ཡ་གི་ངོས་ནས་དེ་ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་རྒྱུ་མཚན་གཙོ་བོ་དེ་ག་རེ་བཤད་ཡོང་འདུག་ཟེར་ན། དེ་དེ་འདྲ་གི་གྲོས་འཆར་བཏོན་རྒྱུ་དེ་ཨ་ནི་དེ་འདྲའི་ཅིག་ཆུ་ཚོད་24དང་ཡང་ན་ཆུ་ཚོད་48ཉི་མ་གཅིག་དང་གཉིས་རིང་ལ་ཨ་ནི་མེ་འཕེན་མཚམས་འཇོག་བྱེད་ཐུབ་པ་ཡིན་ན། ཨ་ནི་ཅི་ཟེར་གི་རེད་གོ། ད་ས་ཆ་དེ་ནང་ལ་དམིགས་བསལ་གྱི་ད་སྨན་བཅོས་བྱེད་རྒྱུ་དང་དེ་འདྲའི་དེ་འགྲོ་བ་མི་གི་རོགས་སྐྱོར་ཚན་པ་དེ་ཚོ་ཨ་ནི་ཕར་ཚུར་འགྲོ་ཐུབ་ཡ་དེ་གི་ཕན་ཐོགས་ཆེན་པོ་འོང་རྒྱུ་དེ་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ཁོ་རང་ཚོ་གི་ད་ཉི་མ་གཅིག་དང་གཉིས་དེ་འདྲའི་ནང་ལོགས་ལ་མེ་འཕེན་མཚམས་འཇོག་བྱེད་རྒྱུ་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་གྲོས་འཆར་བཏོན་ས་གི་ས་ཆ་ག་ན་རེད། ད་ཁོ་གཉིས་བར་ལ་ས་ཆ་མང་པོ་ ཡུལ་འདི་ལ་དམག་རྒྱབ་ས་དང་དེ་ནི་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་པའི་གི་ས་ཆ། ད་དེ་འདྲ་མང་པོ་ཡོད་རེད་བ། དེ་ཡིན་ཙམ་པ་ད་རེས་ཀྱི་ས་ཆ་གཙོ་བོ་དེ་འདྲ་ཡིན་ན་ཁོ་གཉིས་ཀྱི་དམིགས་བསལ་གྱི་དམག་གི་ཐོ་འགོད་བྱེད་ས་གི་ལྟེ་བ་ཡོད་རེད་བ། དམག་གི་ད་ག་རེ་ལབ་དགོས་རེད། དམག་རྒྱག་བསྡད་ས་གི་ས་ཆ་མདུན། ཁོ་གཉིས་ཕྱོགས་གཉིས་ཀ་གི་མདུན་ལ་འཁེལ་བསྡད་པའི་གི་དམག་གི་དམག་ས་དེ་འདྲ་ཡོད་རེད་བ། མི་རིགས་ combat line ལབ་གི་འདུག་བ། འོ་དེ་གི་ས་ཆ་དེ་ཚོ་ལ་ཨ་ནི་གི་དམིགས་བསལ་གྱི་གནས་སྐབས་རིང་གི་ཆུ་ཚོད་24དང་ཡང་ན་48རིང་ལ་ད་མེ་འཕེན་མཚམས་འཇོག་བྱེད་དགོས་ཡས་ཀྱི་དེ་འདྲ་གི་གྲོས་འཆར་བཏོན་འདུག་སྟེ། ཡིན་པ་ཡིན་ནའི་དེ་ལ་ཡུ་ཁུ་རེན་གྱིས་ངོས་འཛིན་མ་བྱས་པ་མ་ཟད། ཨ་ནི་དེ་འདྲའི་ཆི་ཟེར་གི་རེད་གོ། མེ་འཕེན་མཚམས་འཇོག་བྱས་པ་ཡིན་ན་དེ་ལ་དགེ་མཚན་གང་ཡང་མེད་པ། དེ་ལས་ལྡོག་སྟེ་དེ་ལས་དུས་ཚོད་རིང་ཙམ་ད་བྱུང་ན་ཉི་མ་30། དེ་མིན་ན་ད་ཉི་མ་60། ད་དེ་འདྲ་གི་རིང་ལ་ཨ་ནི་ཅིག་དུས་ཚོད་ངེས་ཅན་དེ་འདྲ་གི་རིང་ནང་ངེས་པར་དུ་མེ་འཕེན་མཚམས་འཇོག་དགོས་རྒྱུ་ཟེར་ནས་དེ་འདྲ་གི་སྐད་ཆ་བཤད་ཤག་དེ་ཡིན་ཙམ་པ་དེ་ཡི་གི་ཐོག་ནས་ཁོ་རང་གཉིས་བར་ལ་འགལ་ཟླ་གི་གནས་ཚུལ་ཅིག་གྲོས་འཆར་ཟེར་ན་མི་འདུག་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་དམིགས་བསལ་གྱི་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་ཕར་ལ་ད་གྲོས་འཆར་བཏོན་རྒྱུ་ཅིག་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་དངོས་གནས་བྱས་ན་ད་ད་རེས་ཀྱི་ཁོ་གཉིས་བར་གྱི་ཐེངས་མ་གསུམ་པ་གི་ཐད་ཀར་གྱི་གྲོས་མོལ་འདི་ནང་ལོགས་ལ་ཡུ་ཁུ་རེན་སྲིད་འཛིན་གྱི་ཛེ་ལན་སི་ཀི་ཁོ་རང་གི་ད་འབོད་སྐུལ་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་ཞུས་པ་ནང་བཞིན་ད་ཕུ་ཊིན་དང་ཁོ་གཉིས་ཐད་ཀར་ཐུག་རྒྱུ་གི་རེ་བ་བཏོན་ཡོད་རེད་བ། ཡིན་པ་ཡིན་ནའི་ད་ད་རེས་དེ་ཐུག་ཐུབ་ཡོད་མ་རེད། དེ་ཡིན་ཙམ་པ་ད་ཡུ་ཁུ་རེན་གྱི་སྐུ་ཚབ་དེ་ཚོ་གིས་ཅི་ལབ་གི་འདུག་ཟེར་ན། ད་འབྱུང་འགྱུར་ལོ་དུས་ཙམ་པ་ད་ཕྱི་ཟླ་8པ་མ་རྫོགས་པའི་སྔོན་དུ་ནང་ལ་ཁོ་གཉིས་བར་ལ་བསྐྱར་དུ་ད་ཐད་ཀར་གྱི་གྲོས་མོལ་ཐེངས་བཞི་པ་ཅིག་ཡོང་རྒྱུ་ལ་རེ་བ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་སྐབས་སུ་ལ་ཨ་ནི་ཅིག་ཝ་ལ་དི་མིར་ཕུ་ཊིན་དང་ཛེ་ལན་སི་ཀི་གཉིས་དངོས་སུ་ཐུག་རྒྱུ་དང་། དེའི་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ལྟ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕུ་རེད། དེ་བཞིན་གྱི་ཊར་ཀི་གི་གཙོ་འཛིན་ད་ལྟ་ཨེར་དོ་གན་ལབ་ཡ་ཅིག་འདུག་བ། དེ་ཚོ་ཚང་མ་ཨ་ནི་ཅིག་མཉམ་ཞུགས་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་ཡིན་པ་དང་། ཨ་ནི་ཅིག་འབྱུང་འགྱུར་ཁོ་གཉིས་བར་ལ་ཐེངས་མ་བཞི་པ་གི་ཐད་ཀར་གྱི་སྐུ་ཚབ་གྲོས་མོལ་དེ་འདྲ་ཡིན་ན། ཨ་ནི་ཅིག་འགོ་ཁྲིད་གཉིས་གཙོ་བོ་ཐུག་པའི་ཐོག་ནས་ཨ་ནི་གཞན་པ་དེ་ཚོ་མཉམ་ཞུགས་བྱེད་དགོས་རྒྱུ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་གལ་ཆེན་པོ་ཡིན་ཚུལ་ལ་གྲོས་འཆར་བཏོན་ཡོད་པའི་གི་དེ་འདྲའི་གནས་ཚུལ་འདུག་ཡིན་པ་ཡིན་ན་དེ་ལ་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གིས་ཅི་ལབ་གི་འདུག་ཟེར་ན། ད་དེ་ཨ་ནི་ཅིག་ཡོང་མི་སྲིད་པ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་དམའ་རིམ་གྱི་སྐུ་ཚབ་དེ་ཚོ་ཟེར་གི་རེད་བ། ད་ད་ལྟ་དེ་མཐོ་རིམ་གང་ཡང་མ་རེད་བ། ཁོང་ཚོ་སྐུ་ཚབ་ཐུག་བསྡད་འཇོག་དེ། ད་དམའ་རིམ་གྱི་སྐུ་ཚབ་དེ་ཚོ་བར་ལ་ཐུག་ནས་ཁོང་ཚོ་བར་ལ་ཨ་ནི་ཐུན་མོང་གི་གྲོས་མོལ་འདྲ་ཅིག་མ་བྱུང་བ་ཡིན་ན། ཨ་ནི་དེ་འདྲ་མ་ཡོང་བ་གི་ཐོག་ནས་ཨ་ནི་ཆེས་མཐོའི་གི་དམིགས་བསལ་གྱི་མི་སྣ་ད་ཟེར་དུས་ཙམ་པ། ཛེ་ལན་སི་ཀི་དང་པུ་ཏིན་དེ་ཚོ་ཐུག་རྒྱུ་ཟེར་གི་ཡོད་རེད་བ། དེ་རྩ་བ་ཉིད་ནས་ཡོང་མི་སྲིད་པ་ཡིན་པ་ལ་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་ངོས་ནས་ལན་འདེབས་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་རྡོག་རྡོག་བཤད་པ་ཡིན་ན། ཨ་ནི་ཁོ་གཉིས་ཀྱི་ཕར་ཚུར་གྲོས་མོལ་བཏོན་རེས་བྱས་པ་དེ་ཕྱོགས་གཉིས་ཀ་ནས་ད་ཁས་ལེན་མ་བྱས་པའི་གི་གནས་ཚུལ་གྱི་ཐོག་ནས་ལས་སྒྲུབ་གང་ཡང་བྱུང་མེད་པའི་གི་དེ་རིགས་ཀྱི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཁོ་གཉིས་བར་ལ་ཐུག་པའི་གི་ཁྲོད་ནས་ཨ་ནི་ཅིག་ཕྱོགས་འགལ་ཆགས་སོང་བའི་གི་དམིགས་བསལ་གྱི་འགལ་ཟླ་བྱུང་སོང་བའི་གི་ཁོ་རང་གཉིས་ཀྱི་བསམ་ཚུལ་གསར་ཤོས་འདྲ་ཟེར་ན་མི་འདུག་ད་དེ་རེད་དེ་ཆ། ད་དེ་མ་ཡིན་པ་གི་གཞན་པ་མང་པོ་ཡོད་རེད། ཁོ་གཉིས་དཔེར་ན་ཆ་བཞག་ན་ད་ལྟ་ཡུ་ཁུ་རེན་གྱི་ས་ཆ་མང་པོ་ཅིག་ར་ཤི་ཡ་གིས་བཟུང་ཚར་ལེ་རེད། དེ་བཟུང་ཚར་དུས་ཁོ་རང་ཚོ་གི་དམག་མི་མང་པོ་ཡོད་རེད་བ། དེ་ནས་ཕར་དམག་མི་ཕྱིར་འཐེན་བྱེད་དགོས་ཟེར་ཡ་འདྲ། ད་ཆི་ཟེར་གི་རེད་གོ། ར་ཤི་ཡ་གི་ངོས་ནས་ཡུ་ཁུ་རེན་ལ་ད་ལྟ་ཨ་མི་རི་ཀ་གཙོས་པའི་གི་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་མཚོན་ཆ་རོགས་པ་བྱས་བསྡད་རྒྱུ་དེ་ཚོ་ཚང་མ་ཨ་ནི་ཆི་ཟེར་གི་རེད་གོ། མཚམས་འཇོག་བྱེད་དགོས་རྒྱུ་དང་། ཨ་ནི་ཁོ་རང་ཚོ་གི་བཙན་བཟུང་བྱས་ཚར་བའི་གི་ས་ཆ་དེ་ནང་ལ་ད་རུང་ཁ་ཤས་ནང་ལོགས་ལ་ཡུ་ཁུ་རེན་གྱི་དམག་མི་ཡོད་ཟེར་གི་ཡོད་རེད། ད་དེ་ཚོ་ཚང་མ་ཕྱིར་འཐེན་བྱེད་དགོས་རྒྱུ། ད་དེ་འདྲ་གི་ཁོ་གཉིས་བར་ལ་གནས་ཚུལ་བཤད་བསྡད་གི་ཡོད་རེད། ད་དེ་ཚོ་ཡིན་ན་ཕྱོགས་གཉིས་ཀ་ནས་སྔོན་མ་ནས་རྩ་བ་ཉིད་ནས་ཆི་ཟེར་གི་རེད་གོ། ཕར་ཚུར་མོས་མཐུན་མི་ཡོང་བའི་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོ་གཉིས་ཀྱི་ཐུག་འཕྲད་ཀྱི་ཁྲོད་ནས་ཨ་ནི་མོས་མཐུན་མི་བྱུང་ཡག་གི་གནས་ཚུལ་གསར་ཤོས་འདྲ་དེ་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་དུས་ཡུན་དང་ཨ་ནི་དེ་བཞིན་གྱི་འགོ་ཁྲིད་ཐུག་རྒྱུ་ཟེར་གི་རེད་བ། དེ་གཉིས་ཀྱི་ཐོག་ནས་དེ་འདྲ་རེད་དེ་ཤག་དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་ཁོ་གཉིས་བར་དུ་ད་རེས་ཐེངས་མ་གསུམ་པ་གི་ཐད་ཀར་གྱི་གྲོས་མོལ་འདི་གི་ཁྲོད་ནས་སྔོན་མ་འདྲ་ཅིག་མ་གཏོགས་པའི་གི་དེ་ནས་གཞན་པ་ད་ཕན་ནུས་ལྡན་པའི་གི་དམག་འཁྲུག་མཚམས་འཇོག་འོང་རྒྱུ་ལ་ཡང་ལས་སྒྲུབ་གང་ཡང་མ་བྱུང་བའི་ཐོག་ནས་ཨ་ནི་ཅིག་རང་རང་སོ་སོ་གི་སྐུ་ཚབ་དེ་ཚོ་རྒྱལ་ཁབ་ལོག་དགོས་འཁེལ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ཚོ་ལ་ང་ཚོ་ཉན་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།